བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ག་ཨ་མི་རི་ཀའི་རྒྱལ་སའི་ཁུལ་ལ་ཡ་དེང་སྐབས་ཆིབས་བསྒྱུར་གནང་ཡིན་པ་ལྟར། ཕྱི་ཟླ་6་པའི་ཚེས་14་རེས་གཟའ་མིག་དམར་ཉིན་མོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་གྲོས་ཚོགས་ལ་ཡ་ཆིབས་བསྒྱུར་བཀའ་དྲིན་ཆེ་གནང་མཛད་སོང་། ཨ་མི་རི་ཀའི་གྲོས་ཚོགས་ནང་གི་མཛད་འཆར་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་བོབ་ཁོར་ཀར་མཆོག་གིས་གཙོས་པའི་ཚོགས་ཆུང་གི་མཛད་གཙོ་བགྲེས་པ་འཐུས་མི་བེན་ཁར་ཏིན་མཆོག་དང་ཌེ་བིད་ཕར་དུ་མཆོག་ཇོན་བྷ་ར་སོ་མཆོག་བཅས་ཀྱིས་གུས་པ་ཆེན་པོའི་སྒོ་ནས་སྣེ་ལེན་དང་འབྲེལ་གསར་འགོད་པ་ཚོར་སྐུ་པར་སྒྲོན་ཡག་གི་དུས་ཚོད་གནང་བའི་རྗེས། བཀའ་གྲོས་གནང་ས་ནས་གསར་འགོད་པ་ཚོ་ཕྱི་ལ་ཐོན་དགོས་ཀྱི་ཡོད་སྟབས་ནང་དོན་བཀའ་མོལ་ཇི་བྱུང་ཤེས་རྟོགས་ཐུབ་མ་སོང་། འོན་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་གྲོས་ཚོགས་ཀྱི་འཐུས་མི་མཇལ་འཕྲད་སྐབས། ཉེ་དུས་བསྐྱར་དུ་འོས་འདེམས་བྱུང་བའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་དང་། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་བྱུང་བའི་སྤྱི་འཐུས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་མཆོག་ཀྱང་ཕེབས་འདུག། གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་མཇལ་འཕྲད་གྲུབ་པའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲོས་ཚོགས་འོག་མའི་ཕྱོགས་སུ་ཕེབས་པའི་སྐབས། གྲོས་ཚོགས་ནང་ལྟ་སྐོར་བྱེད་མཁན་ཡུལ་སྐོར་སྤྲོ་འཆམ་པ་ཕྱི་རྒྱལ་ཕོ་མོ་རྒན་གཞོན་མང་པོ་ཡོད་པ་ཚོས་དགའ་མོས་ཆེན་པོའི་སྒོ་ནས་ཕེབས་ལམ་གཡས་གཡོན་འཚང་ཁ་ཤིག་ཤིག་གི་ངང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲོན་པ་མཇལ་ཡ་འདུག། དེ་ནས་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནེན་སི་པེ་ལོ་སི་མཆོག་གིས་གོ་སྒྲིག་ཞུས་པའི་ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཀའི་ནང་གི་གནད་ཡོད་གྲོས་ཚོགས་འཐུས་མི་རྣམ་པའི་ལྷན་འཛོམས་ཤིག་ཕྱག་ཚོད་10་དང་སྐར་མ་40་འི་ཐོག་གོ་སྒྲིག་གནང་འདུག་པ་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུ་གནང་སོང་བས། སྐབས་དེར་གསར་འགོད་པ་ཚོར་འགོ་སྟོད་སྐུ་པར་སྒྲོན་ཡག་གི་དུས་ཚོད་གནང་བའི་སྐབས་སུ་༸གོང་ས་མཆོག་གིས་ཞལ་འཛུམ་མདངས་ཀྱི་ངང་གསར་འགོད་པ་ཚོར་ཐུགས་རྗེ་ཆེ་ཞེས་བཀའ་གནང་སོང་། Thank you. ༸གོང་ས་མཆོག་ལ་ཆེ་བསྟོད་ཞུ་ཕྱིར་ལྷན་འཛོམས་དེའི་ཐོག་བོད་དོན་ལ་ནམ་རྒྱུན་ནས་རྒྱབ་སྐྱོར་ཤུགས་ཆེ་གནང་མཁན་གྲོས་ཚོགས་འཐུས་མི་པེ་ཊྲིག་ལེ་ཧི་མཆོག་དང་ཀྲིས་སི་མིཐ་མཆོག་མེག་གྷ་ཝན་མཆོག་དང་ལྕམ་ནི་ཏཱ་ལེ་ཝི་སོགས་གྲོས་ཚོགས་ནང་གི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མི་30་ལྷག་ཆེད་བཅར་ཞུས་འདུག། ལྷན་འཛོམས་དེ་གྲུབ་པའི་རྗེས་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་པོལ་ར་ཡན་མཆོག་དང་གྲོས་ཚོགས་ནང་གི་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནེན་སི་པེ་ལོ་སི་མཆོག་རྣམ་གཉིས་ཀྱིས་༸གོང་ས་མཆོག་ལ་ཉིན་གུང་གི་གསོལ་སྟོན་ཞིག་འབུལ་གཤོམ་ཞུས་གནང་ཡ་རེད་འདུག། གྲོས་ཚོགས་ཀྱི་ཚོགས་གཙོ་པོལ་ར་ཡན་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་གྲོས་ཚོགས་ཁང་དུ་ཕེབས་བསུའི་སྣེ་ལེན་ཞུ་ཡས་དེ་སྐལ་བཟང་གི་གོ་སྐབས་ཤིག་རེད་ཅེས་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་ཡོད་པ་དང་། ལྕམ་ནེན་སི་པེ་ལོ་སི་མཆོག་ནས་ཀྱང་གྲོས་ཚོགས་ཀྱི་ཚོགས་གཙོ་ར་ཡན་མཆོག་དང་ཟུང་འབྲེལ་གྱི་ཐོག་ནས་༸གོང་ས་མཆོག་ལ་ཉིན་གུང་གསོལ་སྟོན་ཕུལ་ཡ་དེ་ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཀའི་འཐུས་མི་རྣམ་པའི་ངོས་ནས་༸གོང་ས་མཆོག་ལ་གུས་བརྩི་དང་། གང་ཉིད་ནས་དུས་རྟག་ཏུ་འཛམ་གླིང་ནང་ཞི་བདེ་དང་བྱམས་བརྩེ་ཀུན་ཁྱབ་འགན་འཁུར་དར་སྤེལ་གྱི་ཐད་ཐུགས་ཁུར་ཆེ་བཞེས་ཀྱི་བཀའ་སློབ་ཡང་ཡང་སྩལ་གནང་མཛད་པར་སྙིང་ཐག་པ་ནས་བཀའ་དྲིན་རྗེས་དྲན་ཞུ་ཆེད་ཡིན་པའི་སྐོར་གསུངས་བཞག། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་གྲོས་ཚོགས་ཀྱི་ནང་ཆིབས་བསྒྱུར་གནང་པའི་སྐབས་སུ་གྲོས་ཚོགས་ཀྱི་འཐུས་མི་དང་གྲོས་ཚོགས་ཀྱི་ལས་བྱེད་ཚོའི་ངོས་ནས་༸གོང་ས་མཆོག་ལ་དད་གུས་དང་བརྩེ་དུང་ཆེན་པོ་ཡོད་པའི་རྣམ་འགྱུར་ཤུགས་ཆེ་ཐོན་སོང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་ཆེན་མོའི་མདུན་ནས་གསར་འགོད་པ་རིན་ལྡན་སྒྲོལ་མ་དང་པར་པ་རྟ་མགྲིན་དབང་ཕྱུག་ལགས་གཉིས་ཀྱིས་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་གསར་འགྱུར་ལ་གཟིགས་པར་ཐུགས་རྗེ་ཆེ།